པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དྲ་ཐོག་གི་གློག་ཀླད་འཛིན་གྲྭ་འདི་ལྔ་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་གི་སློབ་ཚན་འདིའི་ནང་ལོགས་ལ་ཡ་ངས་གཙོ་བོ་དེ་ག་རེ་སྒང་ལ་ཡ་ཁྲིད་ཡ་ཡིན་ལབ་པ་ཡིན་ན། ད་ལྟ་ང་ཚོ་བི་སི་ཊོག་ཡོད་རེད་བ། ཐིག་འདི་སྒང་ལ་ཡ་སློབ་ཚན་འདི་སྒང་ལ་ཇི་མ་ཇི་བཞིན་མ་ཅིག་ཁྲིད་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ལྟ་ང་ཚོ་གི་པེན་སིལ་ཊུལ་ཟེར་ཡ་དང་། ད་ག་ནང་བཞིན་གྱི་པཱཐ་ཨི་རེ་ཛར་ཊུལ། དེ་ནས་ང་ཚོ་གི་ཤེ་པར་ཊུལ། འདི་རྗེས་ལ་ཡ་སི་མུཐ་ཊུལ་བྱས། ཊུལ་དེ་གའི་སྒང་ལ་ཡ་ཡོ་བྱད་དེ་གའི་སྒང་ལ་ཡ་ཨ་ནི་ག་འདྲ་ག་འདྲ་ཟེར་ཡིན་མེད། ཨ་ནི་དེ་རིང་གི་སློབ་ཚན་ཐུང་ཐུང་ངང་ནས་སློབ་ཚན་ཐུང་ཐུང་ཞིག་ཏུ་བྱས་མ་ཁྲིད་ཡ་ཡིན་རྣམ་པ་ཚོ་ལ་ཡ། ད་ང་ཚོ་དེ་རིང་གི་འདི་ནང་ལོགས་ནས་དང་པོ་ཉིད་ལ་ཡ་ངེད་ཀྱི་སྤྱིར་བཏང་ནས་འདི་ལ་ཡ་མདོར་བསྡུས་འདྲ་བོ་ཅིག་འགྲེལ་བཤད་རྒྱག་བཞག་ཡོད། དེ་གའི་དོ་བདག་སོ་སོ་ག་འདྲས་ག་འདྲས་ཡིན་མེད། ག་འདྲས་ཟིན་ཡིན་མེད། དེ་གའི་ཆ་ཚང་ཅིག་མདོར་བསྡུས་བྱས་ནས་འགྲེལ་བཤད་རྒྱག་བཞག་ཡོད། ཨ་ནི་དང་པོ་ང་ཚོས་ཀྱི་དང་པོ་འདི་ནང་ལོགས་ལ་ཡ་མཐོང་ཡ་དེ་ང་ཚོ་ག་རེ་མཐོང་གི་རེད་ལབ་ཡིན་ན། དང་ཤོས་ཀྱི་ཐིག་གསུམ་འདི་སྒང་ལ་ཡ་བཏབ་པ་ཡིན་ན་རྣམ་པ་ཚོ་གིས་འདུག་སེ་བྱས་རེད་བ། དང་ཤོས་ང་ཚོས་ཀྱི་ཐིག་གསུམ་མཐོང་བསྡད་ཡ་དེའི་ནང་ལོགས་ལ་ཡ་ང་ཚོ་ག་རེ་མཐོང་གི་རེད་ལབ་ན། ཕིལ་དང་སི་ཊོག། སི་ཊོག། དེ་ནས་ཕིལ་ལབ་བྱས་འདུག་སེ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་དུས་རྒྱུན་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དཔེར་ན་ཆ་བཞག་པ་ན་ངས་འདུག་སེ་འཇུས་པ་ཡིན་ན། ང་ཚོ་ད་ལྟའི་ཆ་ལ་ག་རེ་རེད་འདུག་ལབ་ན། ཨ་ནི་སི་ཊོག་འདི་ང་ཚོ་གི་སེར་པོ་རེད་འདུག་ད་ཟེར་བ། ཕིལ་འདི་ང་ཚོ་ནག་པོ་རེད་འདུག་ད་ཟེར་བ། དེ་ནས་ཕིལ་ཁོ་རང་གི་སི་ཊོག་ཁོ་རང་གི་ཐིག་གི་མཐུག་ཚད་འདི་ག་ཡུམ་ཟེར་རེད་འདུག་ཆེ་ཆུང་ག་ཡུམ་ཟེར་རེད་འདུག་དེ་གའི་ཆ་ཚང་ཅིག་ལྟ་སྟངས་འདི་སྣ་ཁ་གཉིས་སྒང་ལ་ཡ་རྣམ་པ་ཚོས་ལྟ་ན་འགྲིག་གི་ཡོད་རེད། གཅིག་དེ་ང་ཚོ་ད་ལྟ་འདིའི་སྒང་ལ་ཡ་ཕྱིན་ཏེ་འདིའི་ཟུར་དེ་ལ་ཡ་སི་ཊོག་ལབ་ཡ་ཞིག་འདུག་བ། དེའི་ཟུར་ནས་ད་ག་རང་སྒང་ནས་མཐོང་བསྡད་ཀྱི་རེད་ལ། ཡང་འདི་སྒང་ཞུས་བྱས་དེ་ལ་ཡ་ཡང་ཁོ་རང་གི་ཇི་མ་ཇི་བཞིན་ག་འདྲས་མེད་ཆ་ཚང་ཅིག་འདི་སྒང་ནས་མཐོང་བསྡད་ཀྱི་རེད་ཞེས་ཅིག་ཞུ་ཡ་ཡིན་རེད་བ། དེ་ནས་ད་ག་ནང་བཞིན་གྱི་ཡང་ང་ཚོ་ཝིན་ཌོ་ནས་ཕར་ཕྱིན་བྱས་འདིའི་འོག་ལ་ཡ་ད་ལྟ་ང་ཚོ་དེ་འདིའི་སྒང་ནས་མ་རྙེད་པ་ཡིན་ན། རྣམ་པ་ཚོ་གི་དེ་ལ་ཡ་ཟུར་ཟུར་མ་ཆུང་ཆུང་ཅིག་ཡོད་རེད། དེ་ལ་ཡ་མར་འདུག་ཞུས། དེ་ནས་ང་ཚོ་དེ་ལ་ཡ་སི་ཊོག་རྙེད་ཀྱི་འདུག་བ། སི་ཊོག་འདུག་སེ་བལྟས་པ་ཡིན་ན། ང་ཚོའི་སི་ཊོག་དེ་བསྡད་འདུག་ད། འདི་མར་ལོགས་ཀ་བཏོན་པ་ཡིན་ན་འདུག་སེ་བྱས་ཁོ་རང་ལོགས་ཀ་བཏོན་བྱས་ང་ཚོ་འདུག་སེ་ལྟ་ན་འགྲིག་གི་ཡོད་རེད་ཟེར་བ། ད་ལྟ་སི་ཊོག་དེ། ད་ང་ད་ལྟ་འདི་སྒང་ལ་ལྟ་དུས་ཙམ་པ་ལ་ཡ་འདི་ནང་བཞིན་གྱི་ཇི་མ་ཇི་བཞིན་མི་འདུག་ག་འདྲས་ཡིན་ན་བསམ་པ་ཡིན་ན། ང་ཚོ་གི་དེ་ལ་ཡ་ད་ལྟ་ཕ་ལའི་ཨའུཊ་བ་ཊན་ལབ་ཡོད་རེད་བ། དེའི་ཟུར་ལ་ཡ་འདུག་སེ་ཞུས་པ་ཡིན་ན་ཤོ་ཨོབ་ཤན་ཟེར་བ། ཨ་ནི་གདམ་ཁ་དེ་གས་མར་སྟོན་ཤོག་ཟེར་གྱི་ཡོད་རེད་བ། དེའི་སྒང་དེ་ཞུས་པ་ཡིན་ན། འདི་གའི་ཆ་ཚང་གཅིག་གི་གདམ་ཁ་དེ་འདི་ན་ཡོད་རེད་ཟེར་ཅེས་ཞུ་ཡིན་ར། འདི་གཅིག་རེད། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་ཕིལ་ཨེན་སི་ཊོག་ཟེར་ཡ་འདི་ལ་ཡ་ང་ཚོ་ག་རེ་འདུག་ལབ་ན། སི་ཊོག་འདི་གི་ཐིག་ཚད་འདི་ང་ཚོ་གི་བདུན་པ་རེད་ཤག་ཝེ་ཊི་ལབ་ཀྱི་རེད་བ། མཐུག་ཚད་འདི་བདུན་པ་རེད་ཤག་ཁྱེད་རང་ཚོ་གི་ག་ཚད་ཆེར་བཏང་ནས་ད་ག་རང་ཁོ་རང་འདི་ནས་མཐོང་བསྡད་ཀྱི་རེད་ཟེར་ཅེས་ཞུ་ཡིན་ར། གཅིག་དེ་རེད། དེ་ནས་གཉིས་པ་དེ་ལ་ཡ་ང་ག་རེ་ཡོད་རེད་ལབ་པ་ཡིན་ན། སི་ཊོག་གཅིག་པོ་ཞིག་འདུག་ད་ངས་ཀྱིས་ད་ལྟ་འདི་འདྲ་བོ་ཕྱིན་པ་ཡིན་ན་ངས་འདུག་ཞུ་དུས་ཙམ་པ་གཉིས་ཆ་བདམས་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ད་ལྟ་འདིའི་ནང་ལོགས་ལ་ཡ་འདུག་ཞུ་ན་བདམས་ཐུབ་ཀྱི་མ་རེད། དེ་རྒྱུ་རྐྱེན་ག་རེ་ལབ་ཡིན་ན། ཁོ་རང་སི་ཊོག་མ་ཞུ་མེད་པའི་རྒྱུ་རྐྱེན་ལ་བརྟེན་བྱས་ཡིན་གཅིག་མིན་གཅིག་ངེས་པར་དུ་སི་ཊོག་སྒང་ལ་ཡ་ཞུ་དགོས་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཅེས་ཞུ་ཡིན་རོ། དེ་གཅིག་རེད། ད་ངས་སི་ཊོག་སྒང་ཞུ་དུས་ཙམ་པ་ང་ད་ལྟ་ཕིལ་མེད་པའི་རྒྱུ་རྐྱེན་ལ་ཡ་བརྟེན་བྱས་ང་ཚོ་གི་ད་ལྟའི་ཕིལ་འདི་འདུག་ཟེར་ཅེས་བཀག་བཞག་ཡོད་རེད་ཟེར་ཅེས་ཞུ་ཡིན་རོ། དེ་ནས་ང་ཚོ་གིས་དེ་དང་མཉམ་དུ་ལ་ཡ་ཕིལ། ད་ཕིལ་ཟེར་དུས་ཙམ་པ་ནང་ལོགས་ཀྱི་ཚོན་མདོག་འདི་ཟེར་གྱི་ཡོད་རེད་བ། ད་ལྟ་འདིའི་ཚོན་མདོག་འདི་ག་རེ་རེད་འདུག་འདིའི་ཚོན་མདོག་འདི་ནག་པོ་རེད་འདུག་ད་ཟེར་བ། ནག་པོ་ཡིན་པ་བྱས་ཁོ་རང་སི་ཊོག་དེ་མེད་པ་སོང་ཙང་འདི་ནས་བཀག་ཡོད་རེད་ཟེར་བྱས་འདི་འགྲེལ་བརྗོད་གཅིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གི་ཡང་ཐིག་སྒང་ནས་འགྲེལ་བཤད་གཞན་པ་གཅིག་དེ་ང་ཚོ་ག་རེ་ལབ་ན། Align Stroke to Center ལབ་འདུག་བ། ངས་འདི་སྒང་ཞུ་དུས་ཙམ་པ་ལ་ཡ་ད་ལྟ་ང་ཚོ་གི་སྟོན་ས་དེ་འདིའི་སྒང་ལ་སྟོན་གྱི་ཡོད་རེད་དེ། Align Stroke to Center ཐིག་འདི་ཏག་ཏག་སེན་ཊར་སྒང་ནས་དཀྱིལ་མ་སྒང་ནས་ཏག་ཏག་ཞིག་དགོས་ཡོད་ཟེར་བ། དཀྱིལ་མ་ཁོ་རང་སྒང་ལ་ཡ་ཏག་ཏག་དགོས་ཡོད་ཟེར་གྱི་ཡོད་རེད། བྱས་ཙང་ད་ལྟ་འདུག་སེ་ཅིག་སྟོན་བསྡད་ཡོད་རེད་བ། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་གཅིག་དེ་ངས་ཐིག་འདི་འདི་སྒང་འདི་འདུག་ཞུས་པ་ཡིན་ན། Align Stroke to Inside ལབ། ཐིག་འདི་ནང་ལོགས་ནས་ཕར་བསྐུམ་ཤོག་ཟེར་གྱི་ཡོད་རེད་བ། སོང་ཙང་ང་ཚོ་ད་ལྟ་འདིའི་ཐིག་དང་འདིའི་ཐིག་གཉིས་འདི་ཆེ་ཆུང་གཅིག་པ་རེད་པས་ལབ་པ་ཡིན་ན། ཏན་ཏན་འདི་གཉིས་གཉིས་འདི་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་ཁོ་གཉིས་གཉིས་ལོགས་ཀ་མཐོང་དགོས་པའི་རྒྱུ་རྐྱེན་ག་རེ་ལབ་ན། གཅིག་འདི་སེན་ཊར་ནས་ཕར་ཕྱིར་བཏང་ཡོད་རེད། གཅིག་འདི་ཨིན་སའིཌ་ནང་ལོགས་ནས་ཕར་བསྐུམ་བཞག་ཡོད་རེད་བ། སོང་ཙང་ང་ཚོ་གི་Align Stroke to Center Align ཟེར་དུས་ཙམ་པ་ང་ཚོ་གི་སྤྱིར་བཏང་གི་པོ་ཟི་ཤན་ལབ་ཡོད་རེད་བ། གནས་ས་ས་ཆ་དེ་ག་པར་བཞག་གི་ཡིན་པ་ཟེར་གྱི་ཡོད་རེད་བ། འོང་དེ་སོང་ཙང་ད་ལྟ་འདི་ཨིན་སའིཌ་ལ་བཞག་གི་ཡིན། དེ་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་གི་ད་ལྟ་འདི་ནང་ལོགས་ལ་ཡ་Align Stroke to Outside ལབ་ཡོད་ར། Stroke to Outside ད་ངས་Stroke to Outside ཟེར་དུས་ཙམ་པ་ལ་ཡ་རྣམ་པ་ཚོ་ཡང་འདི་ཕྱི་ལོགས་ནས་ཕར་ཕྱིར་བཏང་གི་རེད། ཐིག་ཡོད་དེ་ཁོ་རང་འདི་སྒང་ལ་ཡོད་རེད་དེ། རི་མོ་འདི་འདི་སྒང་ལ་བསྡད་འདུག་བ། འདི་འདྲ་བོ་ཡིན་ན་དེ་དེ་ནས་བསྡད་དེ། ཨིན་སའིཌ་ར། དེ་འདྲ་བོ་ཡིན་ན་ད་ལྟའི་འདི་སེན་ཊར་ལ་བསྡད་དེ་ཡོད་དེ། འདི་ཐིག་ཅིག་འདུག་བ། རྣམ་པ་ཚོ་ཐིག་མཐོང་གི་འདུག་བ། དེ་འདི་ཨེང་ཀར་མཐོང་ས་ཞིག་འདུག་བ། འདི་དེ་ལ་ཡིན་ན་སེན་ཊར་རེད། དེ་ལ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གི་ཨིན་སའིཌ་རེད། འདི་འདྲ་བོ་ཕྱིན་པ་ཡིན་ན་ཨའུཊ་སའིཌ་ལབ་ནས་དེ་ནས་མར་ཕྱི་ལོགས་ཐོན་བཞག་ཡོད་རེད་ཡོད་བ། ཐིག་གི་ཐོན་སྟངས་ཅིག་ཡོད་རེད་བ། འདི་འདུག་ཐོན་བསྡད་ཡོད་རེད་ཞེས་བྱས་ཞུ་ཡིན། ད་ང་ཚོ་འདི་འདྲ་བོ་ཕྱིན་པ་ཡིན་ན་ངེད་ཀྱིས་སི་ཊོག་འདི་སྦོམ་ཚད་ཆེར་བཏང་གི་ཡིན་ལབ་པ་ཡིན་ན་རྣམ་པ་ཚོ་གཟིགས་ཨ། འདུག་བཏང་པ་ཡིན་ན་ཁོ་རང་བཞིན་གྱི་ནང་ལོགས་ནས་ཕར་འདུག་སྐུམ་འགྲོ་གི་ཡོད་རེད་ར། དེ་ནས་འདི་འདྲ་བོ་ཡིན་ན་སེན་ཊར་ལབ་འདུག་བ། སེན་ཊར་ཡིན་དུས་ཙམ་པ་ལ་ཡ་ཆེ་ཆུང་འདི་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་བསྡད་ཡ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་དེ། ཏག་ཏག་དཀྱིལ་མ་ནས་ཕར་ཕྱོགས་གཉིས་ཆར་གྱི་ཐོག་ནས་ཕར་ཆེ་རུ་བཏང་གི་ཡོད་རེད། དེ་ནས་དེའི་ཐིག་དེ་ནས་ཕར་ཆེ་རུ་བཏང་དེ་ནས་ཆེ་རུ་བཏང་གི་ཡོད་རེད། དེ་འདྲ་བོ་བྱས་ན་ང་ཚོ་ཨིན་སའིཌ་ནང་ལོགས་ནས་ཚུར་ཆེ་རུ་བཏང་གི་འདུག་ད། ད་ང་ཚོ་འདི་འདྲ་བོ་བྱས་པ་ཡིན་ན་ང་ཆེ་རུ་བཏང་གི་ཡིན་ལབ་པ་ཡིན་ན་ང་ཚོ་ག་འདྲ་བྱེད་ཀྱི་འདུག་ལབ་ན། དེ་ཕྱི་ལོགས་ནས་ཕར་ཆེ་རུ་བཏང་གི་འདུག་ད། དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་གིས་align stroke to center དང་align stroke to inside, align stroke to outside ཟེར་ཡོད་རེད་བ། དེའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ཟེར་གྱི་ཞུ་ཡིན་རེད་བ། འོང་ཡ། དེ་གཅིག་རེད། ད་དེ་ནས་ང་འདི་གས་དེ་འགྲིག་པ་ཡིན་ན་ད་དེའི་འོག་ལ་ཡ་ཡང་བསྐྱར་ང་ཚོ་ཐིག་ཅིག་ཡོད་རེད་བ། ཡང་བསྐྱར་འདི་ཐིག་དེ་ག་རེ་ལབ་ན་middle join། ང་ཚོ་གི་འདི་དེ་ག་རེ་འདུག་round join རེད་བ། དེ་ནས་ང་ཚོ་གི་bevels join ལབ་ནས་གཅིག་ཡོད་རེད་བ། ད་ཡིན་རྒྱུ་ང་ཚོ་ག་ལབ་ན་ཀོར་ནར་ཟུར་དེ་ཚོའི་སྒང་ལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། ཟུར་སྒང་ལ་ཡ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་middle join ཟེར་ན་ག་འདྲས་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། དེ་གའི་ཆ་ཚང་ཁ་ཐུག་ཡོད་རྒྱུ་གཅིག་ལ་ཡ་middle ལབ་ཀྱི་ཡོད་རེད། དེའི་ཟུར་དེ། དེའི་ཟུར་དེ། རེད་བ། དེ་ལ་ཡ་ང་ཚོ་གི་middle join ཟེར་གྱི་ཡོད་རེད། ད་ལྟ་ཀོར་ནར་སྒང་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ནས་ད་ག་ནང་བཞིན་གྱི་ང་ཚོ་གི་round join ལབ་ན་ང་ཚོ་ག་ལབ་ཀྱི་ཡོད་ལབ་ན་ད་ད་ལྟ་འདི་བྱོས་རེད་བ། དེ་ད་ངས་ཏིས་ཆེར་བཏང་གི་ཡོད་རེད་བ་རྣམ་པ་ཚོ་ལ། འདུག་སེ་བྱས་བལྟས་པ་ཡིན་ན་ང་ཚོ་འདི་round join རེད། ད་ང་ཚོ་ཐིག་འདི་མི་མང་པོ་ཅིག་གིས་བེད་སྤྱོད་བཏང་ཡ་དེ་ཡང་ན་ཁྱེད་རང་གིས་འདི་བེད་སྤྱོད་བཏང་གི་རེད། ཡང་ན་ཁྱེད་རང་གིས་འདི་བེད་སྤྱོད་བཏང་གི་རེད་ཟེར་གྱི་ཡོད་རེད་ཡ། འདི་གཉིས་གཉིས་ག་རེ་བེད་སྤྱོད་བྱས་ནའི་འགྲིག་གི་ཡོད་རེད། ཡང་ཁྱེད་རང་འདི་འཚམ་པོ་འདུག་ན་ཁྱེད་རང་གིས་འདི་བེད་སྤྱོད་བྱས་བཞག་ནའི་འགྲིག་གི་ཡོད་རེད། ད་གང་ལྟར་དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན་round joins། དེ་ནས་འདུག་སེ་ཕར་བཀུག་བཞག་འདུག་ཨ། སོང་ཙང་དེ་ལ་round join ལབ་ཀྱི་ཡོད་རེད། ད་ང་ཚོ་རྟགས་རྒྱག་ས་འདི་དེ་ལ་ཡ་རྒྱག་བཞག་ཡོད་རེད། ཡང་ད་ག་ནང་བཞིན་གྱི་འདི་དང་གཅིག་པ་གཅིག་རྐྱང་གཅིག་ང་ཚོ་འདིའི་ཟུར་དེ་ལ་ཡ་གཅིག་འདུག་ད། Bevel join ལབ་ནས་བྲིས་འདུག་ད་ར། ད་ང་ཚོ་bevel join ལབ་ན་ད་ལྟ་འདི་ཆགས་བསྡད་ཡོད་རེད་དེ། ངས་འདི་ང་ཞུས་པ་ཡིན་ན་ངེད་ཀྱི་ད་ལྟའི་གི་ད་འདི་ག་པར་འགྲོ་གི་འདུག་ལབ་ན། འདུག་སེ་བྱས་ངས་འདི་སྒང་ལ་ཞུས་པ་ཡིན་ན་ད་ལྟ་bevel སྒང་དེ་བསྡད་བསྡད་འདུག་ད་ར། ད་ང་ཚོ་bevel སྒང་བསྡད་དུས་ཙམ་པ་ལ་ཡ་རྣམ་པ་ཚོ་གིས་གཟིགས་པ་ཡིན་ན་དེ་འདི་ཁ་ཐུག་ཅིག་མཐོང་བསྡད་ཀྱི་རེད། དེ་ལ་ཡང་ང་ཚོ་གི་bevel ལབ་ཀྱི་ཡོད་རེད། སོང་ཙང་ཀོར་ནར་གསུམ་ཞིག་ཡོད་ར། ཀོར་ནར་ལབ་ན་ཟུར་ལ་ཡ་སྣ་ཁ་གསུམ་སྒང་སླེབས་འགྲོ་གི་ཡོད་རེད། དང་པོ་འདི་ང་ཚོ་གི་ཨ་ནི་གྲུ་བཞི་གྲུ་རྐྱང་བྱས། གཉིས་པ་འདི་ཏིས་གུག་ཀྱོག་བྱས། གསུམ་པ་འདི་རྦད་ཁོ་ར་འདུག་གཏུབ་བཞག་རྒྱུ་བཟོ་འདྲ་འདྲ་བོ་ཅིག་དེ་འདྲས་བྱས་བྱས་སྣ་ཁ་གསུམ་སྒང་ལ་ཡ་འདུག་སེ་ཡོད་རེད་ཟེར་བྱས་ཞུ་ཡིན་ར། ང་ཚོ་ཐིག་འདི་གའི་ལ་ཡ་སྣ་ཁ་དང་པོའི་འདི་འགྲོ་སྟངས་དེ་རེད། དེ་ནས་ང་ཚོ་གི་འདིའི་འོག་དེ་ལ་ཡ་dash line ལབ་ནས་གཅིག་ཡོད་རེད་ར། ད་ང་ཚོ་dash line སྒང་འགྲོ་དུས་ཙམ་པ་dash line ལབ་ན་ང་ཚོ་ག་ལབ་འོ་ལབ་ན་ང་ཚོ་གི་གྲུ་བཞི་གྲུ་བཞི་གྲུ་བཞི་ད་དཔེར་ན་ཆ་བཞག་ན་ངས་དེ་ནས་སྟོན་ན་ཏིས་དྲག་གི་རེད་ར། འདུག་སེ་བྱས། ཡ། ད་ང་ཚོ་ད་ལྟ་དེ་ལ་ཡ་ཐིག་ཞིག་འདུག་བ། དེའི་ཐིག་དེ་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་dash line ལབ་ཡོད། Dash line ར། ད་ངེད་ཀྱི་dash line ལབ་དེ་ག་འདྲས་བྱས་ནས་ང་dash line དེ་སླེབས་པ་རེད་ཟེར་དུས་ཙམ་པ་ལ་ཡ། སྤྱིར་བཏང་ང་ཚོ་གི་རི་མོ་ག་ཅིག་ཐིག་དེ་ལ་ཡ་གདམ་ཁ་དེ་དེ་འདྲས་ཅིག་ཡོད་ཡ་ཡོད་རེད། དེ་ལས་ཡིན་པ་ན་ད་རིང་གི་Illustrator དེའི་ནང་ལོགས་ལ་ཡ་དམིགས་བསལ་ག་རེ་ཡོད་ལབ་ཡིན་ན། Dash line ཁྱེད་རང་ཚོ་ལ་ཡ་དགོས་ཡོད་པ་ཡིན་ན། དེ་ངས་གལ་སྲིད་དེ་ལ་ཡ་འདུག་སེ་འགྲིག་རྟགས་བརྒྱབ་ན་dash line སླེབས། ད་ང་ད་ལྟ་འདི་འདྲ་བོ་བྱས་པ་ན་ངས་འདུག་སེ་བདམས་རེད་རེད་བ། ཁོ་རང་འདི་ག་ལ་འགྲིག་རྟགས་བརྒྱབ་ཡོད་རེད་བ། Dash line ག་ལ། འདི་འགྲིག་རྟགས་བརྒྱབ་པའི་རྒྱུ་རྐྱེན་ལ་ཡང་བརྟེན་བྱས་ཁོ་རང་dash line སླེབས་བསྡད་ཡོད་རེད། ཐིག་དེ། ད་གལ་སྲིད་ངས་འདི་མེད་པ་བཟོས་པ་ཡིན་ན་ང་ཐིག་དེ་ནམ་རྒྱུན་ནང་བཞིན་ཐིག་རྐྱང་པ་གཅིག་རེད། གྲུ་བཞི་གཅིག་གང་རང་རེད་མ་གཞི་གཞན་པ་ཁག་པོ་ཅིག་འབྲེལ་བ་ཡོད་མ་རེད། ད་ངས་གལ་སྲིད་ཁོ་རང་འདི་ང་dash ལབ་དུས་ཙམ་པ་ལ་ཡ་ཚེག་དུམ་འདི་འདྲས་བྱས་བྱས་གཅིག་གཉིས་གསུམ་བཞི་འདི་འདྲས་ཕར་ནར་ནར་འདི་འདྲས་དགོས་ཡོད་ལབ་པ་ཡིན་ན། རྣམ་པ་ཚོ་གིས་ག་དུས་ཡིན་པ་ཡིན་ན་ལས་ག་རེ་བྱེད་དགོས་ལབ་ན། འདིའི་སྒང་དེ་ལ་ཡ་འགྲིག་རྟགས་ཤིག་རྒྱག་དགོས་རེད། དེ་འགྲིག་རྟགས་བརྒྱབ་པ་ཡིན་ན་འདི་འདྲས་སླེབས་བསྡད་ཡོད་རེད། ད་དེ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོ་གིས་དེ་ལ་ཡ་dash གཉིས་ཡོད་པ་ཡིན་ན་དེའི་འོག་ལ་ཡ་ཨང་གྲངས་ག་ཚད་བཞག་ནའི་འགྲིག་གི་ཡོད་རེད། Dash ཁོ་རང་ག་ཚད་དགོས་ཡོད། གཅིག་གཉིས་གསུམ་བཞི་དགོས་ཡོད་ད། ཡང་གཅིག་གཉིས་གསུམ་བཞི་དེ་འདྲས་དགོས་ཡོད་ས། ད་དེར་བཞི་བཞག་དོ། དེ་འདྲས་འདྲ་བོ་གཅིག་ལབ་ནའི་འགྲིག་གི་ཡོད་རེད། ཡང་དེ་མིན་པ་བྱས་dash བྱས་gap dash gap dash gap ལབ་ན་ག་ལབ་ན་dash བཞི་རེད་དོ། Gap ག་ཚད་བཞག་གི་ཡིན་ལབ་ན་ང་གཉིས་བཞག་གི་ཡིན་ད། དེ་ནས་འགྱུར་བ་འགྲོ་གི་རེད། ད་ག་ནང་བཞིན་གྱི་ཡང་ང་གཉིས་བཞག་གི་ཡིན་ད། ཡང་འདུག་བསྟན་པས་ན་དེ། གཅིག་གཅིག་གཉིས། གཅིག་གཅིག་གཉིས། གཅིག་གཅིག་གཉིས་ལབ་འདུག་སླེབས་འགྲོ་གི་རེད། ཡང་རང་ཅག་གཅིག་པ་གཅིག་རྐྱང་གཉིས་བྱས། ཡང་ང་དེ་ལ་ཡང་གཉིས་བཞག་གི་ཡིན་ལབ་ན་ཡང་བསྐྱར་གཅིག་པ་གཅིག་རྐྱང་སླེབས་འགྲོ་གི་རེད། ད་གང་ལྟར་འདི་ག་རེ་ལབ་ན་ཁྱེད་རང་གིས་ཐིག་གི་བཟོ་ལྟ་སྟོན་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡིན། འདི་ང་ཚོ་སྤྱིར་བཏང་གི་dash line སྒང་ལ་སྐད་ཆ་བཤད་འགྲོ་གི་རེད་བ། དེ་ནས་ང་ཚོ་གི་འདིའི་ཟུར་དེ་ལ་ཡང་ང་ཚོ་ག་རེ་ཡོད་ལབ་ན་ཨ་ནི་ང་ཚོ་གི་dotted line ལབ་ནས་གཅིག་ཡོད་རེད། Dotted line རེད་བ། ཨོ་ཁེ། ད་ངས་དེ་dotted line དེ་ངའི་ག་ཅིག་dotted line དེ་མི་འདུག་བ། ད་གས་མི་འདུག་ཡ། དོ་བྱས་ཨ་ནི་control plus བྱས་བཞག་རེད་བ། ཨོ་ཁེ། ད་ང་ཚོ་གི་ Dotted line ལབ་ན་ག་རེ་ལབ་ཡོད་རེད་ལབ། Dotted line ལབ་ན་ང་ཚོ་ཡང་ཐིག་ཁ་ཤས་རིགས་གཅིག་ལ་ཡ་ཚེག་དུམ་བྱས་པ་དེ་འདྲའི་དགོས་ཡོད་སྲིད་པ་རེད་པ། དེ་འདྲའི་གི་ཚེག་དུམ་དེ་འདྲའི་དགོས་ཡོད་པ་ཡིན་ན། ད་རྣམ་པ་ཚོ་གིས་ག་རེ་བྱེད་དགོས་ལབ་ན། ཡང་བསྐྱར་དེ་ལ་ཡ་ཚེག་དུམ་ག་དེ་dash line ག་ལ་རང་འཇགས་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་འགྲིག་རྟགས་གཅིག་རྒྱག་དགོས་རེད་ཟེར་ཅིག་ཞུ་ཡིན། ད་ཡིན་ནའི་ད་རིང་འདི་ནང་ལོགས་ལ་ཡ་གལ་སྲིད་འདི་གཉིས་གཉིས་ཆ་འགྲིག་རྟགས་རྒྱག་དགོས་ཡིན་པ་ཡིན་ན། གཉིས་ཆ་འདི་དང་གཅིག་པ་བྱས་ནས་འགྲིག་གི་འདུག་བ། འདིའི་འདི་དང་རེད་བ། འདིའི་འདི་དང་འདིའི་འདི་གཅིག་པ་བྱས་ནས་འགྲིག་གི་འདུག་བ་ཟེར་བྱས་དེ་འདྲའི་དྲི་བ་ཡོང་སྲིད་པ་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ང་ཚོ་གི་dotted ལབ་ཡ་དེ་ལ་ག་དུས་ཡིན་ནའི་སྒང་གི་weight གི་མཐུག་ཚད་སྦྱོར་བ་གཅིག་སྤྲད་ཀྱི་ཡོད་པ་ཡིན་ན། འོག་ལ་གཅིག་པ་གཅིག་རྐྱང་གཅིག་སྤྲད་དགོས་ཡ་གལ་ཆེན་པོ་རེད། འདི་མ་སྤྲད་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ངས་སྒང་ལ་གཅིག་སྤྲད་ཡོད་རེད་བ། ངས་འོག་དེ་ལ་ཡ་གསུམ་འདྲ་བོ་ཞིག་སྤྲད་ཡོད་ན། ད་ངས་ད་ལྟའི་དེ་ག་རེ་ཆགས་ལབ་ན། དེ་ཨ་ནི་གཞི་ནས་dash line ཆགས་འགྲོ་གི་རེད། དེ་འདྲས་བྱས་བྱས་ཆགས་འགྲོ་གི་རེད་ཟེར་བྱས་ཞུ་ཡིན། ཨ་ནི་ཁྱེད་རང་ག་ཞིག་དེ་dotted ཆགས་ཀྱི་ཡོད་མ་རེད། ཚེག་དུམ་བྱས་པ་དེ་ཆགས་ཀྱི་ཡོད་མ་རེད། སོང་ཙང་ག་དུས་ནས་སྒང་ལ་ཡ་གཅིག་ཡོད་པ་ཡིན་ན། འོག་ལ་གཅིག་པ་གཅིག་རྐྱང་གཅིག་བཞག་དགོས་རེད་ད། འདི་གཅིག་རྣམ་པ་ཚོ་གི་མགོ་ཚོས་དགོས་ཡ་གཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་རེད་བ། དེ་ནས་ང་ཚོ་གི་ད་ངེད་ཀྱི་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་དེ་ང་ཚོ་ད་ལྟ་དེ་cap གསུམ་ཅིག་ཡོད་རེད། ང་ཚོ་འདི་གཉིས་གཉིས་འགྲོ་ཚར་བ་བྱས་རེད་བ། དེ་ནས་ང་ཚོ་དེ་ལ་ཡ་cap གསུམ་ཅིག་ཆགས་བསྡད་ཡོད་རེད། cap གསུམ་ལབ་ན་ཐིག་གསུམ་ག་གི་ཅིག་མགོ་ཅིག་ཡོད་རེད་བ། འགོ་བརྗོད་འདི། འདི་དང་འདིའི་གི་མགོ་ཅིག་ཡོད་རེད་བ། འདི་གཉིས་གཉིས་སྒང་ལ་ཡ་ང་ཚོ་འགྲེལ་བཤད་རྒྱག་འགྲོ་གི་ཡོད་རེད། ད་འདི་གཉིས་གཉིས་སྒང་ང་ཚོ་འགྲེལ་བཤད་རྒྱག་དུས་ཙམ་པ་ངས་དང་ཤོས་ཀྱི་ད་ལྟའི་ཐིག་ཅིག་ཡོད་རེད་བ། འདུག་སྟོན་པ་ཡིན་ན། ངས་ད་ལྟའི་དང་ཤོས་ཐིག་དེ་ག་རེ་ལབ་ན། cap དེ་butt cap ལབ་ཡ་དེ་རེད། ཁ་ཐུག་དེ་དེ་གཉིས་ཆ་ཁ་ཐུག་ཁ་ཐུག་བྱས་པ་དེ་རེད། རེད་བ། དེ་ནས་ངས་ད་ལྟའི་ཐིག་འདི་བདམས་པ་ཡིན་ན། འདི་འདྲ་བོ་ཞིག་འདུག་བྱས་བྱས་བདམས་པ་ཡིན་ན། འདི་དེ་ག་རེ་འདུག་ལབ་ན་round cap ལབ་ཀྱི་ཡོད། Round cap ལབ་ན་འདི་ལབ་ཀྱི་ཡོད་དེ། དེ་ནས་མར་བཀུག་བསྡད་རྒྱུ་ཅིག་ཡོད་རེད་བ། མགོ་དེ་བཀུག་བསྡད་རྒྱུ་དེ་ལ་ཡ་round cap ལབ་ཀྱི་ཡོད། དེ་ནས་ང་ཚོ་གི་projecting cap ལབ། Projecting cap ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཡོད་ལབ་ན། དེ་དེ་གཉིས་གཉིས་ཆ་གཅིག་པ་གཅིག་རྐྱང་རེད་འདུག་ད་ལབ། ཡིན་པ་ཡིན་ནའི་ལས་འདི་གཉིས་ག་རེ་ལོགས་ཀ་སྟོན་ཡོད་ལབ་ན། དཔེར་ན་ཆ་བཞག་པ་ཡིན་ན་ངས་འདིའི་དེ་སྟོན་པ་ཡིན་ན་རྣམ་པ་ཚོ་གཟིགས་ཨ། ངས་འདིའི་དེ་སྟོན་པ་ཡིན་ན་ད་ལྟ་གི་butt cap འདི་གི་ཅིག་དེ་ལ་ཐིག་ཅིག་འདུག་ཨ། ང་ཚོ་anchor point ག་ཅིག་ཐིག་འདི་ཁ་ཐུག་ཁོ་རང་མཚམས་འཇོག་བྱེད་ས་དེ་ད་ག་རང་ཁོ་རང་གྲུ་བཞི་དེ་ནས་མཚམས་འཇོག་བྱེད་འགྲོ་གི་ཡོད་རེད། སོང་ཙང་དེ་ལ་ཡ་butt cap ལབ་ནས་བཏགས་བཞག་རེད་མིང་དེ། དེ་ནས་ངེད་ཀྱི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་projecting cap ལབ་དེ་ལ་ཡ་གཞི་འཛིན་པ་ཡིན་ན། ཁོ་རང་གི་ཐིག་ཅིག་ཡོད་རེད་བ། མཚམས་བཞག་ས་དེ་འདི་ནས་མཚམས་བཞག་བཞག་ཡོད་རེད། ཡིན་ནའི་ལས་ཁོ་རང་ཐིག་འདི་ཕྱི་ལོགས་ཐིག་དེ་མར་འདུག་སེ་ཐོན་བསྡད་ཡོད་རེད། སོང་ཙང་ཁོ་རང་ལ་projecting cap ལབ་ནས་འདུག་སེ་བྱས་མིང་བཏགས་ཡོད་རེད། ང་ཚོ་འདུག་སེ་བྱས་ཐིག་གསུམ་འདུག་སེ་ཆགས་འགྲོ་གི་ཡོད་རེད། དེ་གའི་གསུམ་དེ་གཅིག་རེད། འདི་གའི་གསུམ་ཆ་ཐིག་ཆེ་ཆུང་གཅིག་པ་གཅིག་རྐྱང་རེད། དེ་ལས་ཡིན་པས་ནས་ང་ཚོ་གི་cap ཅིག་ཡོད་རེད་བ། སྒང་གི་མགོ་དེ་གི་ཁོ་རང་གི་སོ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 ་དོ་བདག་ལོགས་ཀ་ལོགས་ཀ་བཞག་པའི་རྒྱུ་རྐྱེན་ལ་བརྟེན་བྱས་ཐིག་དེ་ཡང་སྐབས་རེ་ང་ཚོ་ཆེ་ཆུང་ཁྱད་པར་བཟོ་ཡ་ཅིག་ཡོད་རེད་བ། འདི་ད་ལྟ་དེ་ནས་སྟོན་བཞག་རྒྱུ་རེད་ཟེར་བྱས་ཞུ་ཡ་ཡིན་རེད་བ། འདི་གཅིག་རེད། དེ་ནས་ང་ཚོ་གི་དེ་ལ་ཡ་ད་ང་ཚོ་གཅིག་ཡོད་རེད་བ། རྣམ་པ་ཚོ་གཟིགས་པ་ཡིན་ན་arrows head, arrows using། ཨ་ནི་ང་ཚོ་གི་arrow using ལ་ཅིག་དགོངས་མ་ཚོམ་རོགས་བྱེད། Arrows end ལ་ནི་གཅིག་ཡོད་རེད། ད་arrow ལ་ད་འདི་S དང་འབྲེལ་ཡོད་མ་རེད་ར། རྣམ་པ་ཚོ་དགོངས་མ་ཚོམ་རོགས་བྱེད་ཞུ་ཡིན། ད་འདི་ཡ་འདུག་སེ་ཡོད་རེད་བ། ད་ང་ཚོ་འདུག་སེ་ཡོད་དུས་ཙམ་པ་ལ་ཡ་arrow གསུམ་ཡོད་རྒྱུ་ཞིག་ཡོད་རེད་བ། ད་ལྟ་འདི་སྤྱིར་བཏང་arrow བེད་སྤྱོད་བྱེད་སྟངས་སྒང་ལ་ཡ་འགྲོ་བསྡད་ཡོད་རེད། Arrow head ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཡོད་ལབ་ན་འདི་ལབ་ཀྱི་ཡོད་རེད། ཁྱེད་རང་གི་སྨྱུ་གུ་འདི་ནས་འགོ་བཙུགས་ཀྱི་ཡོད་པ་ཡིན་ན། འགོ་བཙུགས་ས་དེ་ཁྱེད་རང་གི་གཞུག་གུ་དེ་ཆགས་ཀྱི་ཡོད་པ་སོང་ཙང་འདི་arrow head ཆགས་འགྲོ་གི་ཡོད་རེད་བ། དེ་ནས་arrow end ལབ་དུས་ཙམ་པ་ལ་ཡ་གཞུག་གུ་དེའི་མཐའ་མ་ཅིག་ཡོད་རེད་བ། མཚམས་འཇོག་བྱེད་ས་དེ་འདི་ཡིན་པ་སོང་ཙང་arrow end ལབ་ཡོད་རེད་ད་ལར། ད་འདི་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་དོ་བདག་སོ་སོས་གལ་སྲིད་arrow གཅིག་བཟོ་གི་ཡོད་པ་ཡིན་ན་ལར། དཔེར་ན་ཆ་བཞག་ན་ངས་ད་ལྟ་དེ་ལ་ཡ་arrow གཅིག་བཟོས་བཞག་ཡོད་རེད་བ། ད་ང་འདི་འདྲས་གཅིག་བཟོ་གི་ཡོད་པ་ཡིན་ན་ང་ག་འདྲས་བཟོ་གི་ཡིན་པ་ལར། སོང་ཙང་རྣམ་པ་ཚོ་གིས་ཡང་ག་འདྲས་བྱས་ན་འགྲིག་ལབ་ན། ང་ཚོ་གིས་ད་ལྟ་ང་ཚོ་འདི་སྔོན་ལ་ཡ་pen tool སྦྱངས་ཡོད་རེད་བ། Pen tool ལ་ཕར་ཕྱིན། ངས་སྨྱུ་གུ་དེ་དེ་ནས་འགོ་བཙུགས་ཀྱི་ཡིན་ད་ཟེར་བ། ངས་དེ་ནས་མཚམས་འདུག་སེ་གཅིག་བཟོས། དེ་ནས་དེ་མཚམས་གཅིག་བཞག་དེ་ནས་ངས་སྨྱུ་གུ་དེ་དེ་མིན་བར་དུ་གཅིག་བཏང་གི་ཡིན་ད་ཟེར་བ། ང་འདི་བར་དུ་འགྲིག་པ་ཡིན་ན་ངེད་ཀྱིས་escape གཅིག་བྱེད་རེད་བ། ད་འདི་གའི་ཆ་ཚང་འགྲིག་སོང་ན་ངས་ད་ལྟ་དེ་འདྲས་གཅིག་བཟོས་བཞག་ཡོད་རེད་བ། དེ་ལ་ཡང་ངའི་སྨྱུ་གུ་དེ་འདི་ནས་འགོ་བཙུགས་པ་སོང་ཙང་ང་གི་arrow head གཅིག་ཡོད་རེད་བ། དེ་ནས་འགོ་བཙུགས་འགྲོ་གི་ཡོད་རེད་ཟེར་ཅིག་ཞུ་ཡིན། འདིའི་གཟུགས་དེ་ལ་ཡང་arrow གི་རི་མོའི་བཟོ་ལྟ་ག་འདྲས་དགོས་ཡོད་མེད་ཆ་ཚང་གཅིག་དེ་དེ་ལ་ཡོད་རེད། ད་དཔེར་ན་ཆ་བཞག་ན་ང་arrow head དེ་ལ་ག་འདྲས་དགོས་ཡོད་ན་ངས་དེ་འདྲས་ཅིག་དགོས་ཡོད་ད་ལར། དེ་ལ་ད་ལྟ་ཆུང་ཆུང་ཞིག་མ་ཞིག་མཐོང་གི་མི་འདུག་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ངེད་ཀྱི་arrow ག་ཅིག་འདི་ལབ་དགོས་རེད་བ། དེའི་འདི་ང་ག་རེ་ཡིན་པ་ལབ་ན་head འདི་རེད་བ། End འདི་ཆགས་ཀྱི་ཡོད་རེད་བ། End། End ཆགས་ཀྱི་ཡོད་པ་སོང་ཙང་end འདི་ལ་ང་ག་རེ་དགོས་ཡོད་ལབ་པ་ཡིན་ན། ཨ་ནི་ངེད་ཀྱི་ད་ང་འདི་འདྲའི་འདྲ་བོ་ཞིག་བདམས་ཀྱི་ཡིན་ད་ཟེར་བ། འདི་འདྲའི་ཆགས་དུས་ཙམ་པ་ལ་ད་ངས་ད་ལྟ་འདི་point འདི་ཆུང་ཆུང་ཡོད་པ་སོང་ཙང་ང་འདི་ཏོག་ཙམ་ཆེར་བཏང་གི་ཡིན་རེད་བ། དེ་འདི་འདྲའི་འདྲ་བོ་གཅིག་ཆགས་བསྡད་ཡོད་རེད་ཟེར་ཅིག་ཞུ་ཡིན་ཏེ། ང་ཚོ་རི་མོ་བཟོ་སྟངས་ཅིག་ཡོད་རེད་བ། ད་འདི་ད་ལྟ་སྤྱིར་བཏང་འདི་འཚམ་པོ་བཟོ་མི་འདུག་བ། ང་འདི་འགྱུར་བ་ཞིག་བཏང་བྱས། འདི་སྒང་ལ་ཡ་རི་མོ་འདི་ང་ག་འདྲས་བཟོ་གི་ཡིན་ལབ་ན། དེ་འདྲས་གཅིག་བཟོས་བཞག་གི་ཡིན་ད། རེད་བ། ང་ཚོ་arrow head དང་end ལབ་ན་འདི་ལབ་ཡོད། དེ་ནས་ད་scaling གཅིག་འདུག་བ། འདི་scaling འདི་ག་རེ་ལབ་ན་ཁྱེད་རང་གིས་ཆེར་བཏང་ཡ་དང་ སྲབ་རུ་བཏང་ཡ་དང་སྦོམ་རུ་བཏང་ཡ་ཅིག་ཡོད་རེད་བ། དེ་འདྲས་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་བོ་ཡིན་ན་མགོ་དེ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ངེད་ཀྱིས་འདི་150་འདྲ་བོ་ཞིག་བཏང་གི་ཡིན་ད་ལབ་ཡིན་ན་འདི་འོག་ནས་ཆེ་རུ་འགྲོ་གི་རེད་དེ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ངེད་ཀྱིས་འདིའི་གི་ཨང་གྲངས་ཅིག་ཡོད་རེད་བ། འདིའི་གི་ཨང་གྲངས་འདི་འདུག་བྱས་150་བཏང་གི་ཡིན་ལབ་ཡིན་ན། ང་ག་རེ་ཆགས་ཀྱི་ཡོད་རེད་ལབ་ན་འདི་འདི་ཆེ་རུ་འགྲོ་གི་ཡོད་རེད་ཞེས་ཞུ་ཡིན་ར། དེ་ནས་ཡང་རྣམ་པ་ཚོ་གིས་ད་འདི་ག་རེ་ཡིན་ན་བསམ་པ་ཡིན་ན། ད་འདི་ག་རེ་ལབ་ན་ད་ལྟའི་གི་ངེད་ཀྱི་མདའ་གཅིག་འདུག་བ། དེ་ཐིག་འདུག་བསམ་དུས་ཙམ་པ་དེ་ནས་ཐིག་ཆུང་ཆུང་པར་གཅིག་མཐོང་གི་འདུག་བ། པར་དེ་ད་ལྟ་འདི་རྩེ་བར་དུ་སླེབས་འདུག་བ། རྩེ་བར་དུ་སླེབས་དགོས་པའི་རྒྱུ་རྐྱེན་རྒྱུ་མཚན་ཅིག་ཡོད་རེད་བ། ག་རེ་ལབ་ན་རྒྱུ་རྐྱེན་དེ་ད་ལྟ་ང་ཚོས་ཀྱི་place arrow tip at the end of path ལབ། འདི་མཐའ་མ་འདི་བར་དུ་རྩེ་བར་དུ་བཞག་པའི་རྒྱུ་རྐྱེན་དེ་བྱས་འདི་བདམས་ཡ་འདི་བདམས་པ་སོང་ཙང་འདི་འདི་བར་དུ་སླེབས་རེད་ད་ལར། ད་གལ་སྲིད་ངས་འདི་དེ་བདམས་པ་ཡིན་ན་ག་བྱེད་ཀྱི་རེད། ཨེ་རོ་གི་ཅིག་མདའ་དེ་མར་ཕྱི་ལོགས་ཐོན་གྱི་རེད། ཡིན་པ་ཡིན་ནའི་ལས་ཁྱེད་རང་གི་འདི་པོ་ཡིན་ཊི་གཅིག་ཡོད་ར། འདི་མཚམས་བཞག་ས་དེ་ད་གིན་གཅིག་པ་གཅིག་རྐྱང་འདི་འོག་ལ་མར་སླེབས་འགྲོ་གི་རེད་ཟེར་བྱས། བྱས་ཙང་དེ་གཉིས་གཉིས་སླེབས་སྟངས་འདི་ལོགས་ཀ་འདུག་ཟེར་བྱས་སླེབས་པ་རེད་ཟེར་བྱས་ཞུ་ཡ་ཡིན། ད་ང་ཚོ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་གི་ཨེ་རོ་བཟོ་སྟངས་ཅིག་ཡོད་རེད་པ། འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་རྡོག་རྡོག་ངེད་ཀྱི་ད་ལྟའི་གི་དེ་བསྐྱར་སྦྱོང་ཅིག་བྱས་པ་ཡིན་ན་ང་ཚོ་སི་ཊོ་རོག་སྒང་ལ་ང་ཚོ་སྐད་ཆ་བཤད་པའི་སྐབས་སུ་ལ་ཡ་ཕིལ་དང་སི་ཊོ་རོག་ལབ་ཡ་གཅིག་འདུག་ཡང་ཕིལ་ཁོ་རང་གཅིག་པོ་གཅིག་བཞག་གི་འདུག་ཨ་ནི་ཡང་ང་ཚོ་སི་ཊོ་རོག་གཅིག་པོ་གཅིག་ཡང་བཞག་གི་འདུག་ཨ་ནི་སི་ཊོ་རོག་ཁོ་རང་སྒང་ལ་ང་ཚོ་སྐད་ཆ་བཤད་པ་ཡིན་ན་སི་ཊོ་རོག་སེན་ཊར་ལ་བཞག་གི་འདུག་ད་ཟེར་བ། སེན་ཊར། དེ་ནས་སི་ཊོ་རོག་ང་ཚོ་གི་ཨིན་སའིཌ་ལ་བཞག་གི་འདུག་ཚུར་ནང་ལོགས་ནས་ཆེ་རུ་བཏང་གི་འདུག་ད་ཟེར་བ། ཚོན་མདོག་བཏང་དུས་ཙམ་པ་རེད་བ། སི་ཊོ་རོག་དེ། ཡང་ཨའུ་སའིཌ་བཞག་ན་ཕྱི་ལོགས་ནས་ཕར་ཆེ་རུ་བཏང་གི་འདུག་ད་ཟེར་བ། ད་ག་ནང་བཞིན་གྱི་ཡང་ང་ཚོ་གི་མི་ཌལ་ཇོ་ཡིན་ལབ་ཡ་ཞིག་འདུག་བ། མི་ཌལ་ཇོ་ཡིན། རའུན་ཌི་ཇོ་ཡིན། བེ་ཝེལ་ཇོ་ཡིན་དེ་ག་རེ་ལབ་ན་མཐའ་ཀོར་ནར་ཅིག་ཡོད་རེད་བ། ཟུར་བཞི་ཅིག་ཡོད་རེད་བ། ཟུར་བཞི་དེ་གཅིག་གྲུ་བཞི་གྲུ་རྐྱང་བྱས། གཅིག་གུག་ཀྱོག་བྱས། གཅིག་དེ་ང་ཚོ་གི་གྲུ་བཞི་འདུག་གཏུབ་བཞག་རྒྱུ་འདྲ་བོ་ཅིག་རེད་འདུག་ད་ཟེར་བ། ད་ག་ནང་བཞིན་ང་ཚོ་གི་ཌེ་ཤི་ལའིན་ལབ་ཡ་དེ་ག་དུས་ནས་སྒང་ལ་ཨང་ཀི་གཉིས་སྤྲད་དགོས་ན་འོག་ལ་ཡང་ཨང་ཀི་བཞི་སྤྲད་ནའི་འགྲིག་གི་རེད། གསུམ་སྤྲད་ནའི་འགྲིག་གི་རེད་ཟེར་བ། ཡིན་པ་ཡིན་ན་ང་ཚོས་ག་དུས་ནས་བསམ་བློ་ག་རེ་བཞག་དགོས་འདུག་ལབ་ན། ཌེ་ཤི་ལའིན་ལབ་ཡ་དེ་ལ་ཡང་འགྲིག་རྟགས་རྒྱག་དགོས་འདུག་ད་ཟེར་བ། འདི་ནས་ཁྱེད་རང་གེབ་བཞག་གི་བཞག་གི་བྱས་ནའི་འགྲིག་གི་འདུག་དེ་ནས་ཡང་ང་ཚོ་གི་ཌོ་ཊེཌ་ལའིན་བཞག་དུས་ཙམ་པ་ལ་ཡང་ག་དུས་ནས་བསམ་བློ་ག་རེ་བཞག་དགོས་འདུག་ལབ་པ་ཡིན་ན། སྒང་ལ་ཡང་གཅིག་བཞག་གི་ཡོད་པ་ཡིན་ན་ཌེ་ཤི་ལའིན་དེ་ལ་འགྲིག་རྟགས་བརྒྱབ། འོག་ལ་གཅིག་གཅིག་པ་གཅིག་རྐྱང་བཞག་དགོས་འདུག་ད། གལ་སྲིད་སྒང་ལ་གཅིག་བཞག་འོག་ལ་གཉིས་བཞག་པ་ཡིན་ན་ཡང་ང་ཚོ་གི་ཌེ་ཤི་ལའིན་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ད་ཟེར་བ། དེ་ནས་གསུམ་པ་དེ་ལ་ང་ཚོ་ཀེབ་སྒང་ལ་སྐད་ཆ་བཤད་པ་ཡིན་ན་ཐིག་གི་མཐའ་མཇུག་གཉིས་ཅིག་ཡོད་ར། འགོ་བཙུགས་ས་དང་གཞུག་གུ་མཐུད་ས། དེ་གཉིས་གཉིས་སྒང་ལ་ང་ཚོ་གི་འགོ་བརྗོད་དེ་གཉིས་གཉིས་ལ་གཞི་འཛིན་བྱས་སྐད་ཆ་བཤད་ཀྱི་འདུག་གཅིག་དེ་གྲུ་བཞི་གྲུ་རྐྱང་བྱས། གཅིག་དེ་གུག་ཀྱོག་བྱས། གཅིག་དེ་གྲུ་བཞི་གྲུ་རྐྱང་རེད། ཡིན་པ་ཡིན་ན་དེ་གའི་གསུམ་དེ་ཨ་ནི་ག་ལབ་དགོས་རེད། butt cap, round cap, projecting cap དེ་གའི་ལ་ག་རེ་ཁྱད་པར་འདུག་ལབ་པ་ཡིན་ན། ནང་ལོགས་ཀྱི་ང་ཚོ་གི་ཨེང་ཀར་པོ་ཡིན་ཊི་ནང་ལོགས་པཱཐ་གཅིག་ཡོད་རེད་བ། དེ་ཡར་མར་འགྲོ་མེད་ཀྱི་ཐོན་པ་ཐོན་པ་ཐོན་མེད་ཤོར་མེད་དེ་སྒང་ལ་ཁྱད་པར་ཏིས་ཏིས་འགྲོ་གི་འདུག་ད་ཟེར་བ། དེ་ནས་ང་ཚོ་གི་ཨེ་རོ་ཡུ་སིང་སྒང་ལ་སྐད་ཆ་བཤད་འགྲོ་གི་ཡོད་རེད། ཨེ་རོ་ཡུ་སིང་སྒང་ལ་སྐད་ཆ་བཤད་མ་ག་དུས་ནས་ད་དེ་དེ་ནས་འདུག་སེ་བཏང་གི་ཡོད་པ་ཡིན་ན། འདི་དེ་ང་ཚོ་ཧེཌ་ལབ་ཀྱི་ཡོད་རེད་ད་ཟེར་བ། འདི་དེ་ཧེཌ་བྱས། འདི་དེ་ཨེན་ཌི་ལབ་ཀྱི་ཡོད་རེད་ད། མདའ་དེ་དེ་གཉིས་གཉིས་བཏང་གི་ཡིན་ད། མདའ་གི་འོག་དེ་ལ་ང་ཚོ་གི་སི་ཀེལ་ལབ་ནས་གཉིས་འདུག་ད། གཅིག་དེ་སི་ཀེལ་དེ་ཧེཌ་ག་ཅིག་དེ་ནས་ཡར་ཆེར་བཏང་ཡ་དང་ཆུང་བཏང་ཡ་བྱས། ཡང་མིན་ན་སྦོམ་བཏང་ཡ་ར་སྲབ་བཏང་ཡ། ཡང་མིན་ན་འདི་སྒང་དེ་ཚུར་ཕྱོགས་དེ་བྱས་པ་ཡིན་ན་ང་ཚོ་ཨེན་ཌི་དེ་ལ་དེ་བཏང་གི་འདུག་ད། འདི་ནས་ང་ཚོ་གི་ཡང་ཨེ་ལའིན་ལབ་ཡ་དེ་ང་ཚོ་གི་ད་ཕར་གཅིག་ཡོད་རྒྱུ་དེ་གཉིས་གཉིས་དེ་གི་ག་རེ་སྐད་ཆ་བཤད་ཀྱི་འདུག་ལབ་པ་ཡིན་ན། ནང་ལོགས་ག་ཅིག་ང་ཚོའི་པཱཐ་འདི་ཨ་ནི་ཆེ་ཆུང་ཡར་ཁ་ཐུག་ཨེན་ཌི་པཱཐ་བར་དུ་འགྲོ་གི་ཡིན་པས། ཨེན་ཌི་པཱཐ་ལབ་ན་མཐའ་མཇུག་གི་རྩེ་དེ་བར་དུ་ཕར་འགྲོ་གི་ཡིན་པས། ཡང་ན་མཐའ་མཇུག་གི་རྩེ་མིན་པ་བྱས་འོག་ལ་བར་དུ་ཕར་འགྲོ་གི་ཡིན་པས། དེ་གཉིས་གཉིས་སྒང་ལ་སྐད་ཆ་བཤད་ཀྱི་འདུག་ད་ཞེས་བྱས། དེའི་བར་དུ་ལ་ང་ཚོ་ག་རེ་ལབ་པ་ཡིན་ན། དེ་རིང་ང་ཚོའི་སི་ཊོ་རོག་ག་ཅིག་སློབ་ཚན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཞེས་བྱས་ཞུ་ཡ་ཡིན། དེ་གཅིག་བྱས་རེད་བ། ད་ང་ཚོ་འདུག་སེ་བྱས་དེའི་བར་དུ་ལ་ཡ་སློབ་ཚན་གཅིག་མཚམས་བཞག་གི་ཡིན། དེ་རིང་གི་སློབ་ཚན་དང་པོ་དེ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་འདུག་ད་སློབ་ཚན་དང་པོ་ཟེར་ནས་སི་ཊོ་རོག་སྒང་ལ་ཡ་ང་ཚོ་གི་སློབ་ཚན་འདུག་སེ་འདྲ་བོ་ཞིག་ཆགས་བཞག་གི་འདུག་རྣམ་པ་ཚོ་མགོ་མ་ཚོས་པ་ཡིན་ན་སི་ཊོ་རོག་སྒང་ལ་ཡ་ཡིན་གཅིག་མིན་གཅིག་ངེས་པར་དུ་སྐད་ཆ་དྲི་རོགས་བྱེད་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་གནང་།